ང་རང་ཚོ་བརྙན་འཕྲིན་དེ་བརྒྱུད་ནས་རྒྱ་ཆེ་བའི་གཟིགས་མོ་བ་རྣམས་ལ་ཡང་དེ་འཚམས་འདྲི་ཞུ་ཡ་དང་གཅིག་ཨ་ནི་རེ་སྐུལ་གནང་བ་ནང་བཞིན་འཛམ་གླིང་སྤྱི་བསང་སྐོར་ལ་ཡང་དེ་ད་ཨ་ནི་མདོར་བསྡུས་གང་ཤེས་པ་དེ་ཞུས་པ་ཡིན་ན། དང་པོ་ཐོག་མར་འཛམ་གླིང་སྤྱི་བསང་ཟེར་དེ་དར་ཡ་དེ་དེ་བྱས་ནས་བྱུང་ཡིན་པ་རེད། བོད་ལ་ཡང་དེ་ད་ནང་པ་སངས་རྒྱས་པའི་བསྟན་པ་དེ་མེད་པ་ནས་ཡོད་པར་དང་ཡོད་པ་ནས་དར་རྒྱས་སུ་འགྲོ་བའི་དེ་འདྲའི་གི་བྱུང་རིམ་དང་བསྟུན་ནས་བྱུང་བསྡད་པ་ཞིག་རེད། དེའང་ཨ་ནི་མངའ་བདག་ཁྲི་སྲོང་ལྡེ་བཙན་ཚངས་པ་ལྷ་ཡི་མེ་ཏོག་ཁོང་དང་། ད་དེའི་དུས་ལ་ཡང་དེ་རྒྱ་གར་ནས་མཁས་པའི་དབང་པོ་བསམ་གྱིས་མི་ཁྱབ་པ་པཎ་གྲུབ་17གྱི་གྲས་མཁན་ཆེན་བོ་དྷི་ས་ཏྭ་སྤྱན་དྲངས། ནང་པ་སངས་རྒྱས་པའི་བསྟན་པའི་སྙིང་པོ་འདྲ་བོ་དེ་དབུ་མའི་ལྟ་བ་དེ་གཏན་ལ་ཕབ་བྱས་དེ་འདྲ་གནང་བ་རེད། ད་དེའི་ཚེ་དེའི་དུས་ལ་ཡང་དེ་ནི་ནཱ་ལེནྡྲ་སོགས་ཀྱི་དེ་འདྲའི་ག་རེ་ཟེར་ར་བཤད་གྲྭ་སྒྲུབ་གྲྭ་དེ་འདྲའི་གི་གླིང་མང་པོ་ཡོད་བསྡད་པའི་ཨ་ནི་བསམ་ཡས་གཙུག་ལག་ཁང་ཟེར་དེ་བཞེངས་ཡག་གི་ཨ་ནི་འཆར་གཞི་དེ་བཀོད་གནང་ཡོད་པ་རེད། དེ་འདྲ་བཀོད་གནང་དུས་ཙ་ནས་ཡང་མི་དང་མི་མ་ཡིན་གྱི་གནོད་པ་དེ་འདྲ་བྱུང་རྗེས་བར་ཆད་འདྲ་བོ་འདྲ་ཡོང་བའི་སྐབས་ལ་མཁན་ཆེན་བོ་དྷི་ས་ཏྭས་དེ་ལ་ཡང་དེ་མངའ་བདག་ཁྲི་སྲོང་ལྡེ་བཙན་ལ་ད་རྒྱ་གར་ནས་རིག་སྔགས་ཀྱི་བདག་པོ་སློབ་དཔོན་པདྨ་འབྱུང་གནས་སྤྱན་དྲངས་ཀྱི་ཡིན་ན། སློབ་དཔོན་པདྨ་འབྱུང་གནས་ཀྱིས་དེའི་ཨ་ནི་ལྷ་འདྲེ་གདུག་པ་ཅན་ལ་སོགས་པ་དེ་གི་དམ་བཏགས། དེ་ལ་བརྟེན་ནས་སངས་རྒྱས་ཀྱི་བསྟན་པ་ལ་ཡང་བྱ་བ་རླབས་ཆེན་པོ་ཞིག་སྒྲུབ་ཐུབ་ཀྱི་རེད་བཀའ་ལུང་གནང་བ་ནང་བཞིན། ཨ་ནི་སློབ་དཔོན་པདྨ་འབྱུང་གནས་སྤྱན་དྲངས། སློབ་དཔོན་པདྨ་འབྱུང་གནས་སྤྱན་དྲངས་ནས་སློབ་དཔོན་པདྨ་འབྱུང་གནས་ཀྱིས་ད་ལྷ་འདྲེ་མི་མ་ཡིན་དེ་འདྲས་ཀྱི་མཐུ་བོ་ཆེ་འདི་འདྲ་ཡོད་མ་རེད། འོ་ད་དུས་ཚོད་སྤྲད་དེ་གི་དེ་དམ་ལ་འདོགས་ཀྱི་འདོགས་ཀྱི། ལ་ལས་སྲོག་གི་སྙིང་པོ་ཕུལ། ལ་ལས་བསྟན་པ་སྲུང་བར་བྱེད། ལ་ལས་བྲན་དུ་ཁས་བླངས་བྱེད། མཐུ་དང་རྫུ་འཕྲུལ་སྟོབས་པོ་ཆེ་ཟེར་ནས་གསུངས་པ་ནང་བཞིན། ཐ་མ་བསམ་ཡས་གཙུག་ལག་ཁང་འདི་བཞེངས་ཡག་ལ་ཡང་དེ་འགལ་རྐྱེན་མེད་པ་ལ། ཉིན་མོ་མི་ཡིས་བཞེངས་པ་དང་མཚན་མོ་ཡང་ལྷ་འདྲེས་བཞེངས་ཟེར། ད་གང་ལྟར་ང་ཚོའི་གསུང་སྲོལ་ཡོད་རེད་ལ། ད་གང་ལྟར་དོན་དག་གང་ཡིན་ན་མིན་ན་དངོས་གནས་དེ་ཨ་ནི་དེ་འདྲའི་ཆོས་སྒྲུབ་པར་བྱེད་པ་ལ་དགོན་པ་དེ་ཡང་བསམ་ཡས་དགོན་པ་ཟེར་དེ་ཨོ་ཏནྟ་པུ་རི་ལ་དཔེ་བླངས་ནས་བཞེངས་བཞག་པ་དེ་དཔེ་ཅིག་འགལ་རྐྱེན་མེད་པ་ལ་ལེགས་གྲུབ་ཕུན་སུམ་ཚོགས་པ་ཅིག་བྱུང་བ་རེད། དེ་འདྲ་ཡིན་དུས་ཙང་ནས་འགལ་རྐྱེན་མེད་པ་ལ་ལེགས་གྲུབ་ཕུན་སུམ་ཚོགས་པ་ཅིག་བྱུང་ཟིན་ནས་ཨ་ནི་སློབ་དཔོན་རིན་པོ་ཆེ་གིས་ད་དེ་འདྲའི་གི་མི་མ་ཡིན་དེ་ཚོ་ལ་ཡང་གཏང་རག་གི་ཚུལ་དུ་རྒྱལ་ངན་ལྷ་བསང་ཟེར་ཅིག་འདུག་བ། རྒྱལ་ངན་ལྷ་བསང་ཟེར་ཅིག་འོ་དེ་འདྲ་གི་རྒྱལ་ངན་ལྷ་བསང་ཟེར་དེ་བརྩམས་གནང་བྱས། ཧས་པོ་རིའི་སྒང་ལ་ཡང་དེ་བསང་གསོལ་དེ་འདྲ་དང་དེ་འདྲ་བཙུགས་ན། དེ་ཚོ་ཡང་ཨ་ནི་ཡང་མི་མ་ཡིན་ཁོ་རང་ཚོ་ལ་ཡང་ཅིག་ག་རེ་ཟེར་དགོས་རེད། འཕྲིན་ལས་བཅོལ། འཕྲིན་ལས་བཅོལ་ཚར་ནས་ཁྱེད་རང་ཚོས་དེ་འདྲའི་གི་འཕྲིན་ལས་སྒྲུབ་པ་དེ་ག་ལ་ཡང་དེ་སྔར་བཅོལ་ལེགས་པའི་གཏང་རག་དང་། ཡང་མ་འོངས་པ་ལ་ཡང་དེ་ཨ་ནི་བསྟན་པ་དང་འགྲོ་བ་ལ་ཡང་དེ་ཕན་ཐོགས་བྱེད་ཡ་ལ་ཡང་དེ་ཨ་ནི་ག་རེ་ཟེར་དགོས་རེད། གཉེར་གཏད་ཀྱི་འཕྲིན་བཅོལ་འདྲ་བོ་ཅིག་གསུངས་མ་རེད། འོ་དེ་འདྲ་གི་རྒྱལ་ངན་ལྷ་བསང་ཟེར་དེ་བརྩམས་གནང་བྱས། དེ་ཡིན་དུས་ཙང་ནས་དོན་དག་སྙིང་པོ་དེ་འཛམ་གླིང་སྤྱི་བསང་ཟེར་དགོས་ཡ་དེ། འཛམ་གླིང་སྐྱོང་བར་བྱེད་པའི་བརྟན་མ་12ཟེར་ཡ་དེ་འདྲའི་གི་དེ་ག་ལ་ཡག་དེ་ཨ་ནི་སྔར་བཅོལ་ལེགས་པའི་གཏང་རག་དང་ད་བཅོལ་འཕྲིན་ལས་ཀྱི་རྟེན་དུ་འབུལ་བར་བྱེད་པའི་རྒྱལ་ངན་ལྷ་བསང་བརྩམས་བྱས་ནས་བསང་གསོལ་ན། འོ་དེ་འདྲ་གནང་ཡག་གི་དུས་ཡིན་དུས་ཙང་ནས་འཛམ་གླིང་སྤྱི་བསང་ཟེར་དགོས་པའི་རྒྱུ་མཚན་དེ་རེད་བསམ་གྱི་འདུག་ད་དེ་དུས་ཚོད་དེ་ག་འདྲ་ཅིག་ལ་འཁེལ་གྱི་ཡོད་རེད་ཟེར་ན། ཨ་ནི་བོད་ཟླ་5པའི་ཚེས་པ་15དེ་འདྲ་ཅིག་ལ་འཁེལ་གྱི་ཡོད་པ་བྱས། བོད་ཟླ་5པའི་ཚེས་པ་15ཉིན་ང་དེ་འཛམ་གླིང་སྤྱི་བསང་འཁེལ་དུས་ཙང་ནས་དེའི་ཚེ་དེའི་དུས་ལ་ཡང་དེ་བོད་གངས་ཅན་གྱི་ལྗོངས་ལ་ད་ཅིག་ནམ་དུས་ཀྱི་ཆ་ནས་བྱས་པ་ཡིན་ན་ཞེ་པོ་ཅིག་གི་ད་ག་རེ་ཟེར་དགོས་རེད། ཚ་བོ་དང་གྲང་མོ་དེ་འདྲའི་ཧ་ཅང་ཚ་བ་མ་ཡིན་པ། ཧ་ཅང་གྲང་མོ་མ་ཡིན་པ། ད་དགུན་དུས་འགྲོ་བ་ཡིན་ན་བོད་ལ་གནམ་གཤིས་སྤྱིར་བཏང་གི་གྲང་མོ་ཡོད་རེད་བ། ད་ཡང་སྐབས་རེ་ཚ་བོ་དེ་འདྲ་ཡོང་གི་རེད། དེ་འདྲའི་གི་འཛམ་གླིང་སྤྱི་བསང་དང་དེ་འདྲའི་གི་དབྱར་གཞུང་གི་སྐྱིད་པའི་སྐབས་དེ་ལ་ཨ་ནི་ཅིག་དུས་ཚོད་ཀྱི་ཆ་ནས་ཞེ་པོ་ཅིག་གི་ཕུན་སུམ་ཚོགས་པོ་ཞེ་པོ་ཅིག་ཡིན་བསྡད་པའི་སྐབས་ཅིག་ཡིན་པ་རེད། འདི་ཡིན་དུས་ཙང་ནས་ད་དེ་འདྲའི་དུས་ཚོད་ཅིག་སྐབས་ལ་ཡང་དེ་ཨ་ནི་ཆོས་རྒྱལ་རྣམ་པ་ཚོས་མ་ག་རེ་ཟེར་དགོས་རེད། བཀའ་གནང་ནས་ཡང་སྡེ་སྣོད་གསུམ་གྱི་མཆོད་པ་ཟེར་དེ་འདྲའི་བཙུགས་གནང་འདུག་ཨང་། ད་བོད་ལ་ཡག་དེ་སྡེ་སྣོད་གསུམ་གྱི་མཆོད་པ་ཟེར་ན་མདོ་སྡེའི་སྡེ་སྣོད། མངོན་པའི་སྡེ་སྣོད། འདུལ་བའི་སྡེ་སྣོད་བྱས་ནས་ཡོད་པ་ཡིན་དུས་ཙང་ནས་སྡེ་སྣོད་གསུམ་གྱི་མཆོད་པ་དེ་མར་བཙུགས་གནང་དུས། ཨ་ནི་བསམ་ཡས་མདོ་སྡེའི་མཆོད་པ་ཟེར་ཡོད་རེད། ཁྲ་འབྲུག་མངོན་པའི་མཆོད་པ་ཟེར་ཡོད་རེད། ཡང་ན་ལྷ་ས་འདུལ་བའི་མཆོད་པ་ཟེར་ཡོད་རེད། ཨོ་དེ་འདྲ་ཅིག་བཙུགས་གནང་ཡོད་པ་བྱས་བྱས། དེ་འདྲ་གི་མཆོད་སྟོན་དུས་ཆེན་དེ་དེའི་ཚེ་དེའི་དུས་ལ་ཡང་དཔེ་སྐྱ་ནམ་རྒྱས་པོ་ཅིག་བཏང་སྲོལ་ཅིག་ཡོད་ཡིན་པ་རེད་བ། འདྲ་ཡིན་དུས་ཙང་ནས་ཨ་ནི་ལྷ་ས་ཕྱོགས་ལ་ཡང་ད་ད་ལྟ་འཛམ་གླིང་སྤྱི་བསང་གཡས་གཡོན་དང་ད་དེ་ལ་ཨ་ནི་མཆོད་པའི་དུས་ཆེན་དེ་འོ་དེ་གི་ལྷ་ས་འདུལ་བའི་མཆོད་པ་ཟེར་ཡག་གི་དེ་འདྲའི་ གསུང་སྲོལ་ཡོད་རེད་ཟེར་ནས་མཁས་པ་ཚོས་དེ་འདྲ་གསུང་སྲོལ་འདུག་ཨང་། དེ་འདྲ་ཡིན་དུས་འཛམ་གླིང་སྤྱི་བསང་ཡས་འཛམ་གླིང་སྤྱི་བསང་དེའི་སྐབས་རང་ལ་ཨ་ནི་གཞུང་གིས་བསྟེན་པའི་གནས་ཆུང་ཆོས་རྒྱལ་ཆེན་པོ་དེ་རེད། མགར་སྟོང་ཤིང་བཟའ་ཆེན་རེད། གཞན་ཡང་ཨ་ནི་དེ་འདྲས་ཀྱི་བསྟན་སྲུང་མཐུ་བོ་ཆེ་དེ་འདྲ་ཡོད་མ་རེད། ཐོག་མར་ཡ་ག་རེ་ཟེར་ར། འཛམ་གླིང་སྤྱི་བསང་གི་ཨ་ནི་མཛད་སྒོ་འགྲོ་ཚོགས་དུས་ཙ་ནས་སངས་རྒྱས་ཆོས་དགེ་འདུན་དེ་གའི་སྤྱི་ལ་ཡ་དེ་མཆོད་པ་ཕུལ་ཡ་གཅིག་དང་། དེའི་ནང་ནས་ཨ་ནི་ཡང་གཞུང་གིས་བསྟེན་པའི་བསྟན་སྲུང་དགྲ་ལྷའི་རྒྱལ་པོ་མཐུ་བོ་ཆེ་དེ་གའི་ལ་ཡང་སྐུ་གསོལ་ཞུས་བྱས། དམ་ཚིག་པ་དེ་གའི་ལ་ཡེ་ཤེས་པ་དེ་གའི་དེ་སྤྱན་དྲངས། ཨ་ནི་དེ་གའི་སྤྱན་དྲངས་བྱས་ནས་ཡང་ང་རང་ཚོ་སྤྱི་བཏང་གི་མི་ཡིས་ཨ་ནི་རྟོགས་མ་ཐུབ་ཡག་གི་ཡང་དེ་ཚོའི་འབྱུང་འགྱུར་སྐོར་དེ་འདྲ་ལ་ཡག་དེ་ཡང་བཀའ་ལུང་གསོལ་ཡག་དེ་འདྲ་ཡོད་ཡིན་པ་རེད། དེ་ཡིན་དུས་ཙ་ནས་གཞུང་གི་སྔོན་མ་ད་བོད་རང་ས་རང་ལག་ལ་ཡོད་པའི་སྐབས་དུ་ཨ་ནི་གནས་ཆུང་ཆོས་རྒྱལ་ཆེན་པོ་མགར་སྟོང་ཤིང་བཟའ་ཆེན་ལ་སོགས་པ་དེ་གའི་སྤྱན་འདྲེན་ཞུས། དེ་ལ་ཡག་དེ་ཨ་ནི་ཐོག་མར་སྤྱན་འདྲེན་ཞུས། རྩི་ལྕགས་ལས་ཁུངས་དང་ད་མཁན་ཆེན་ཟེར་ད་དེ་ཚོ་ཡོད་རེད་བ། འོ་དེ་གི་དེ་སྤྱན་འདྲེན་ཞུས། མགྲོན་དར་འབུལ་ཡ་རེད། ཞལ་ལྕེ་གསེར་སྐྱེམས་ཕུལ་ཡ་རེད། དེ་འདྲས་ཚོ་ཚོ་ན་ཨ་ནི་བཀའ་ལུང་དེ་གི་དེ་ཞུས། ཨ་ནི་བཀའ་ལུང་ཞུས་ནས་ཡང་ཞབས་རིམ་འདྲ་བོ་ག་རེ་ག་རེ་སྒྲུབ་དགོས་པ་དེ་གི་དེ་ཡོད་པ་བྱས། ཨ་ནི་ཞབས་རིམ་དེ་གི་དེ་མ་དེ་གནང་ཡ་དང་། དེ་ལ་བརྟེན་ནས་ཨ་ནི་ཞབས་རིམ་རིམ་པ་བཞིན་དུ་སྒྲུབ། བསྟན་པ་རྒྱས་པ་འགྲོ་བ་བདེ་བ། ཡང་འཛམ་གླིང་ཀུན་ལ་ཡག་དེ་ཞི་བདེ་ཕུན་སུམ་ཚོགས་པ་ཡོང་ཡ་ཅིག་དང་། ད་ལོ་ལེགས་པ་ཆར་ཆུ་དུས་སུ་བབས་པ། མི་ནད་དང་ཕྱུགས་ནད་མ་ཡོང་བ་ལ་སོགས་པ་དེ་འདྲས་ཀྱི་ཞབས་རིམ། ཨ་ནི་བླ་མའི་སྐུ་མདུན་ནས་བཀའ་ལུང་ཞུ་ཡ། ཡང་དེ་འདྲས་ཀྱི་ཆོས་སྐྱོང་དང་དེ་འདྲའི་སྐུ་མདུན་ནས་བཀའ་ལུང་ཞུ་ཡ་དེ་འདྲས་ཡོད་ཡིན་པ་རེད། དེ་འདྲས་ཞབས་རིམ་གནང་བྱས་དེ་འདྲས་རེད། འོ་དེ་ཡང་འཛམ་གླིང་སྤྱི་བསང་སྐབས་དེ། ཡང་དབྱར་གསོལ་ཟེར་ན་མི་འདུག་དེ་འདྲས་ཅིག་དབྱར་སྐྱིད་ཟེར་ན་མི་འདུག་དེ་འདྲས་ཅིག་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ད་དེ་བྱེད་དུས་ཙང་ནས་འཛམ་གླིང་སྤྱི་བསང་དེ་དེ་འདྲས་ཡང་ཆོས་ཀྱི་བྱེད་སྒོ་དེ་ཙམ་མ་ཡིན་པར་ད་ཅི་ཞུས་པ་ནང་བཞིན་ནམ་དུས་འདི་དཔེ་སྐྱིད་པོ་ཞེ་པོ་ཅིག་རེད་ཡོད་རེད་བ། ད་ནམ་དུས་འདི་སྤྲོ་བོ་ཡིན་པའི་སྐབས་ལ་ཡོད་དེ་ཐོག་མར་ཨ་ནི་འཛམ་གླིང་སྤྱི་བསང་གི་ཞོགས་པའི་ཆོས་ཀྱི་བྱེད་སྒོ་སྣ་མིན་སྣ་ཚོགས་ཡོད་བསྡད་པ་དེ་ག་བྱས། དེ་ནས་ཨ་ནི་དེའི་གཞུང་འབྲེལ་གྱི་མཆོད་པ་དེ་འདྲ་དེ་ཕུལ་གྱི་ཡོད་མི་རེད། གཞུང་འབྲེལ་གྱི་མཆོད་པ་དེ་ག་དེ་ཕུལ། དེ་འདྲ་དེ་མཆོད་པ་ཕུལ་ཡ་དང་དེ་ག་གནང་ཡ་དེ་མཛད་སྒོ་དེ་ག་ལེགས་པར་གྲུབ་ནས་ཡང་གླིང་ག་ཁག་དེ་ཚོ་ལ་ཡང་ལྷ་ས་རྒྱལ་རྒྱུད་ལ་རེད། དེ་འདྲའི་གླིང་ག་ཁག་མང་པོ་ཡོད་རེད་བ། ད་འོ་དེ་ཚོའི་ལ་ཡང་ཨ་ནི་གླིང་གཏོང་སྤྲོ་སྐྱིད་འདྲ་གནང་ཡ་བྱས། དེ་གླིང་གཏོང་སྤྲོ་སྐྱིད་གནང་བར་བྱེད་པ་ལ་ཡང་དེ་ལ་གར་དང་འཆམ་ཟེར་རོ། ཡང་གཞས་དང་རྣམ་ཐར་འདྲ་འདྲ་བཏང་ཡ་དང་། ཡང་དེའི་ཚེ་དེའི་དུས་ལ་ཡང་དེ་མི་དེ་ཚོས་ཨ་ནི་ག་རེ་ཟེར་ར། ནམ་རྒྱུན་ཡོངས་གྲགས་འདྲ་བོ་ཆགས་དུས་ཙང་ནས་ཡང་ཁོ་དབྱར་སྐྱིད་ཀྱི་དབྱར་གསོལ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙང་ནས་ཡང་གཟབ་སྤྲོས་འདྲ་བོ་ཅིག་བརྒྱབ། མི་དེ་ཚོས་གཟབ་སྤྲོས་ལེགས་པར་སྤྲས། ད་ང་ཚོའི་གསུང་སྲོལ་ཅིག་ལ་དེ་འདྲས་འདུག་ཨང་། ཨ་ནི་དུག་ལོག་དེ་ཚོ་གསར་པ་དེ་ཚོ་གོན། ཨ་ནི་དེ་འདྲས་ཞལ་ལག་དེ་ཚོ་སྣ་མང་ཕུན་སུམ་ཚོགས་པ་འདྲ་བོ་དེ་གས་དེ་རོ་བཅུད་ཕུན་སུམ་ཚོགས་པ་དེ་གས་དེ་ཁྱེར། ཨ་ནི་ཞོགས་པའི་བསང་གསོལ་འདྲ་བོ་བཏང་། ཨ་ནི་རང་རང་གི་ད་ག་རེ་ཟེར་ར་ད་ལྷག་པའི་ལྷ་ཡི་དམ་དེ་འདྲ་ཡོང་གི་རེད། དེ་བཞིན་དུ་ཨ་ནི་འཇིག་རྟེན་ལས་འདས་མ་འདས་ཀྱི་སྲུང་མ་དེ་ག་ལ་འཕྲིན་ལས་གཉེར་གཏད་འདྲ་བོ་བཅོལ་ཡ་དེ་ག་བྱས། བསང་གསོལ་དང་ད་ལྷ་རྒྱལ་འཐེན་ཡ་དང་འདྲ་ད་དེ་འདྲ་ཡོད་རེད་བ། ད་ཨོ་དེ་ག་དེ་ཆ་ཚང་ཅིག་གྲུབ་ཚར་ནས་དེ་ནས་དེའི་རྗེས་ལ་ཡག་དེ་ཡང་ཉིན་གུང་གི་དེ་ཞལ་ལག་རོ་དེ་ཚོ་ད་མཉམ་དུ་ལ་ཡག་དེ་མཆོད། གླིང་ག་དེ་ཚོའི་ནང་ལ་ད་གུར་དེ་ཚོ་ཨ་ནི་གྲ་སྒྲིག་ཕུན་སུམ་ཚོགས་པ་ཡོད་བསྡད་པ་ཅིག་དེ་ནང་ལ་ཨ་ནི་གསོལ་ཇ་ཞལ་ཏོག་འབུལ་རེས་གནང་ཡ་རོ་ཡང་རང་གི་ཕ་མ་ཉེ་འབྲེལ་དང་སྤུན་མཆེད་དང་ད་གང་ལྟར་ངོ་ཤེས་པ་དང་མ་ཤེས་པ་དེ་ག་དེ་མཉམ་དུ་འཛོམས་ཧ་ཧོ་ཟེར་བྱས་ད་དེ་འདྲའི་གནང་སྲོལ་ཅིག་ཡོད་ཡིན་པ་རེད། ཐོག་མར་དཀོན་མཆོག་ལ་མཆོད་པ་ཕུལ་ཡ། ཨ་ནི་བར་དུ་ཡང་རང་རང་གི་གཉེན་ཉེ་འབྲེལ་དེ་ག་ལ་ཡང་དེ་ཕན་ཚུན་ཡང་ག་རེ་ཟེར་ར་སྟོན་མོ་རུ་བཤམས་བྱས་དེ་འདྲ་བྱེད་ཡ་བྱས། ཨ་ནི་དེ་ག་དེ་ཉིན་གུང་གི་གསོལ་ཚིགས་དང་དེ་ག་ཆ་ཚང་ར་ཅིག་གྲུབ་འགྲོ་ན་ཨ་ནི་ཡང་དགོང་དག་ཡང་དེ་འདྲའི་གི་རྣམ་ཐར་འདྲ་བོ་འདྲ་བཏང་། གཞས་དེ་འདྲ་བཏང་བྱས་འོ་འདུག་ཨ་ནི་སྤྲོ་སྐྱིད་ཀྱི་གར་ལ་རོལ་བྱས་ད་དེ་འདྲའི་གི་སྤྲོ་སྐྱིད་གར་ལ་རོལ་བའི་དུས་ཚོད་ཡོད་བསྡད་པ་དེ་གི་ཨ་ནི་ད་ཡང་རྒྱས་པ་རུ་བྱུང་བ་ཡིན་ན་ཉི་མ་ཁ་ཤས་རུ་ཡོད་རུང་མ་མཐའ་ཡིན་ནའི་ཏག་ཏག་འཛམ་གླིང་སྤྱི་བསང་གི་ཟླ་བ་5་པའི་ཚེས་པ་15འི་ འདི་ཉིན་མོ་དེ་གཙོ་བོ་ཆགས་བསྡད་ཡོད་པ་རེད། དེ་ལ་ཡང་དེ་གཏོང་སྲོལ་དེ་འདྲ་བྱས་ནས་ཡོད་པ་ཅིག་བོད་ལ་ཡང་དེ་ཨ་ནི་ལྷ་ས་རྒྱལ་རྒྱུད་ཀྱི་གཙོ་བོར་གྱུར་པ་དེ་འདྲ་ཅིག་དང་། དེའི་ཡན་ལག་ལ་བོད་ཀྱི་ས་ཆ་མང་པོ་ཅིག་ལ་ཡང་དེ་མཁན་སློབ་ཆོས་གསུམ་གྱི་མཛད་པ་འཕྲིན་ལས་རྒྱས་བསྡད་ས་དེ་ག་ལ་འོ་འདུག་བྱས་ནས་ཨ་ནི་དར་སྲོལ་དེ་དེ་འདྲ་བྱས་ནས་བྱུང་བ་རེད་བསམ་གྱི་འདུག་དེ་ཡིན་དུས་ཙང་ནས་འཛམ་གླིང་སྤྱི་བསང་ཟེར་དེ་བོད་ནང་ལ་བྱུང་སྟངས་དེ་འདུག་སེ་བྱས། ཨ་ནི་འདི་ཁུལ་ལ་ད་ང་རང་ཚོ་ཨ་ནི་བྱེས་ལ་འབྱོར་ནས་བཙན་བྱོལ་ནང་ལ་ཡང་འཛམ་གླིང་སྤྱི་བསང་གཏོང་སྟངས་དེ་ལ་དུ་བ་ལ་ཅིག་གནས་ཆུང་ཆོས་རྒྱལ་ཆེན་པོ་སྤྱན་འདྲེན་ཞུ་ཡ་རེད། དེ་འདྲའི་ཨ་ནི་བཀའ་ལུང་ཞུ་ཡ་རེད། དེ་དང་མཉམ་དུ་ལ་འཛམ་གླིང་སྤྱི་བསང་ཉིན་ཀ་དེ་ལ་ཡང་མང་ཚོགས་ཚོའི་ཞོགས་པའི་དེ་མཉམ་དུ་ལ་ཡང་དེ་གཙུག་ལག་ཁང་དང་དུ་བ་ལ་ཚོགས་ཚོགས་ཡ་དང་། ཡང་དཔལ་ལྡན་ལྷ་མོའི་སྐུ་རྟེན་གྱི་མདུན་ལ་ཡང་དེ་མཆོད་པ་ཕུལ་དེ་འདྲ་བྱེད་ཡ་དེ་ཡོད་རེད་པ། ད་དཔལ་ལྡན་ལྷ་མོའི་ཨ་ནི་སྐུ་བྱིན་རླབས་ཅན་གཙུག་ལག་ཁང་ཐོག་ལ་ཡོད་བསྡད་པ་དེ་གས་ལ་ཡང་དེ་སྔོན་མ་བོད་ལ་དཔལ་ལྷ་ལྕོག་དང་ཨ་ནི་ད་གའི་གཡས་གཡོན་གྱི་ད་སྲུང་མ་ཁང་དེ་འདྲ་མང་པོ་ལ་ཡང་དེ་གསེར་སྐྱེམས་ཕུལ། བསང་གསོལ་དང་འོ་དེ་འདྲ་བྱས་ཡོད་པ་ནང་བཞིན་ད་དུ་བ་ལས་བསང་དང་གསེར་སྐྱེམས་དང་དེ་འདྲས་ཀྱི་ཕུལ་བྱས་མཆོད་པ་དང་གཉེར་གཏད་བཅོལ་ཡ་དེ་གི་ལུགས་སྲོལ་བཟང་པོ་ཅིག་ཡོད་བསྡད་པ་ཅིག་ད་ལྟ་ཡང་དེ་འདྲས་ཅིག་རེད་བསམ་གྱི་འདུག་ལའང་དོན་དག་སྙིང་པོ་དེ་ཨ་ནི་ང་ཚོ་སྔར་ཡོད་བསྡད་པའི་ལུགས་སྲོལ་ད་ལྟ་འཛམ་གླིང་སྤྱི་བསང་ཟེར་ཡ་དེ་གྲགས་བསྡད་པ་དེ་འཛམ་གླིང་སྐྱོང་བར་བྱེད་པའི་དཀར་ཕྱོགས་སྐྱོང་བའི་ལྷ་ཀླུ་དེ་དག་ལས་ཡང་ཁོ་དབུ་འཕང་དགུང་དུ་བསྟོད་པ་ལ་ཡང་དེ་ང་རང་ཚོའི་འཕྲིན་ལས་གཉེར་དུ་བཅུག་གི་ཡིན་ན། འདི་རྟེན་འབྲེལ་གྱི་གནད་ཁྱད་པར་ཅན་ཅིག་བསྒྲིགས་བྱས། ཨ་ནི་རྣམ་དཀར་ཆོས་མཐུན་གྱི་བྱ་བ་དེ་གའི་ཡིད་བསམ་དུ་འགྲུབ་ཡ་དང་། ཆོས་མིན་ནག་ཕྱོགས་དེ་གའི་སྡིག་པ་འཇོམས་པར་བྱེད་ཡ་ལ་དགོས་པ་ཁྱད་པར་ཅན་ཅིག་ཡོད་དུས་ཙང་ནས་རྟགས་དང་རྟེན་འབྲེལ་དང་དུས་ཚིགས་དང་དེ་འདྲའི་གི་དབང་གིས་དགོས་པ་ཁྱད་པར་ཅན་ཅིག་འགྲུབ་ཡ་གི་ཆེད་དུ་ད་ལྟ་གནང་གི་ཡོད་རེད་ལ། དེའི་དུས་ཚོད་ཁྱད་པར་ཅན་དེ་དྲན་པར་བྱེད་ཅེས་ཡང་དེ་ལ་ཡ་དེ་སྔར་སྲོལ་བཟང་པོ་དེ། ཡ་ད་ལྟའི་སྐབས་ལ་ཡང་དེ་རང་རང་གི་འདི་འདྲ་བྱས་ནས་འགྲོ་དགོས་ཀྱི་འདུག་བསམ་པ་ཡིན་ན་དེ་ཏན་ཏན་ཕན་ཐོགས་ཆེན་པོ་ཅིག་ཡོད་ཡ་ཅིག་དེ་ཡང་དུས་ཀྱི་ཆ་ནས་ཁྱད་པར་ཡོད་པ་ཅིག་རེད་བསམ་གྱི་འདུག་ལགས། ཨ་ནི་བཀྲ་ཤིས་བདེ་ལེགས།